བཀྲ་ཤིས་བདེ་ལེགས། འགྲོ་ས་ཤི། དེ་འཕྲོ་ལ་འགྲོ་ཤག་ནི་དེ་གི་ནི་འཕྲོ་ལ་འགྲོ་ཤག་དེ་འཕྲོ་ལ་འགྲོ་ཤག་ལཱསི་ཊི་གཅིག་པོ་འདུག་གཅིག་ལ། ཨ་མ་ལ་སྤུ་གུ་གསུམ། རྫོགས་སོང་། རྗེས་ལ་ངས་ནི་ཁྱེད་ལ་ར། ཨ་ནི་ཁོང་ཚོ་ལ་གནོད་མ་སྐྱེལ་རོགས་གྱིས་ལབ་ནས་ཞུ་ཡ་ཡིན། ཨ་ནི་བྱུང་བ་ཡིན་ན་ཁྱེད་རང་ཚོ་ད་ལྟ་དུས་ཚོད་འདི་ག་རེ་ལབ་ན་ཆར་པ་རྒྱག་ཡ་ཆར་དུས་རེད། ཨ་ནི་སེམས་ཅན་མང་པོ་ཞེ་ཅིག་ཨ་ནི་ཆུ་ལོག་ལ་ད་ཆར་པ་རྒྱག་མ་ལྷག་བསྡད་རྒྱུ་འདི་འདྲ་ཡོད་རེད་ཡ། ལམ་ཁ་དེ་བ་ལ་ད། ད་ངེད་ཀྱི་ཁྱི་ཚང་མ་ནང་ལ་སྒྲུག་ནས་ཤོག་ལབ་དགོས་མ་རེད། ག་རེ་བྱས་ལབ་ན་ཁྱོད་རང་གི་གཡས་གཡོན་ནང་གི་གཡས་གཡོན་ལ་ཨ་ནི་ཁྱི་ཡོད་པ་ཡིན་ན་སོ་སོའི་གེ་ཊི་ནང་ལོགས་ལ་ཡོད། གེ་ཊི་ནང་ལོགས་ལ་འཛུལ་བཅུག་ཡ། ཨ་ནི་ང་ཚོའི་ཁ་ལ་ཤེལ་ཊར་འགྲོ་བ་དང་ཨ་ནི་གན་ས་འོག་དེ་བ་ལ་བསྡད་བཅུག་ཡ། བྱུང་བ་ཡིན་ན་ད་ཁ་ལག་སྤྲད་ཐུབ་པ་ར། སྤྲད་ཐུབ་པ་བྱེད་ཡ། དེ་འདྲ་ཅིག་གནང་རོགས་གནང་ནས་ཚང་མ་ལ་རེ་བ་རྒྱག་གི་ཡོད། ངེད་ཀྱི་བརྙན་ཐུང་འདི་བརྒྱུད་ནས་ཚང་མ་ལ་རེ་བ་རྒྱག་གི་ཡོད། ཨ་ནི་ཐུགས་རྗེ་གནང་།